ཡབ། ཨོ་ཀེ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་དེ། ཤི་དེ། ན་མ་འགྲོ་ད། ཨོ་ཀེ། ངེད་ཀྱི་དེ་རིང་དེ་ལ་ངེད་ཀྱི་གན་རྒྱ་ཁ་ཤས་ཤིག་སྟོན་དགོས་བསམ་སོང་ར། དང་པོ་ཉིད་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་སྔོན་མ་ཉིད་ལ་ངས་དང་པོ་འདི་ཉིད་ལ་last week ལ་ངས་བི་ཌི་ཡོ་བླུགས་རྒྱུ་དེ་ལ་རང་ཚོའི་ཁ་བོ་དཔེ་བྱས་ཤག་ཨ་ནི། ཨེ་པི་རི་ཤི་ཨེཊ་ཞུ་བྱས་ཤག་ཨ་ནི་ཐུགས་རྗེ་ཆེ། ཨ་ནི། ཡ་ད་དེ་རིང་ང་བི་ལོག་འདི། ངེད་ཀྱི་གན་རྒྱ་ཁ་ཤས་ཤིག་སྟོན་དགོས་བསམ་སོང་ར། སོ་ཕྱུ་པ་མཉམ་དུ་གན་རྒྱ་འདི་ད་འགྲོ་གི་འདུག་སོ་ང་རང་གི་བསམ་ཚུལ། ག་ལ་ན་གན་རྒྱ་དེང་སང་བཙོང་མཁན་མང་པོ་ཡོད་རེད་དེ། ཡིན་ནའི་ང་རང་ལ་ངེད་རང་གི་སྣང་བ་འགྲོ་བའི་དང་། ཨ་ནི་ད་ལྟ་ཆང་ས་གི་སི་ཛིན་འདྲ་བོ་བྱས་ནས་ད་གན་རྒྱ་ཁ་ཤས་ཤིག་སྟོན་དགོས་བསམ་སོང་ར། དང་པོ་ཉིད་ལ་གཡུ་གི་ནེག་ལེ་སི། དེ་ལ་འདི་སའི་ཛི་ཆུང་བ་དེ་རེད་རོ། གཡུ་འདི་རེད། ཡང་དོ་རེད་རོ། འདི་ལ་ཌའི་བྱེད་རྒྱུ་དེ་རེད། So like reasonable. And then འདི་ཚོ་རྡོ་རྗེ་རེད་རོ། ངས་ཅིག་ཊ་རའི་བྱེད་དགོས་བསམས། ད་འདི་པི་ཤོར་ར། དེ་ང་ཚོ་འདི་ང་འདི་ཊ་རའི་བྱེད་དེ་ཅག་ཨོ་ཀེ། དེ་ཅི་ཞིག་པེ། ཡ། དེ་ཚོ་འགྲོ། དེ་ཚོ་འགྲོ་ཡོད་ན་ང་ཚོ་ང་འགྲོ་ཡོད་ན་ཧའི་ཊི་དེ་ཚོ་སྐམ་པོ་འགྲོ་ཡོད་ན། ཕྱུ་པ་གང་འདི་འདི་གན་རྒྱ་འདི་ཁོང་རང་སྙིང་རྗེ་དྲགས་འདུག་དེ། སྙིང་རྗེ་མོ་འདི། ར། ཨོ་ཀེ། ཡ་རྡོ་རྗེ་བླུགས་བཞིན་སོ་ད། དེ་རིང་ད་ང་གཡུ་རེད་ཤི་ཚང་མ། ཨོ་ཀེ། ཨེན་འདི་མཉམ་དུ་གཉིས་ཀྱི་ཨེ་རིང་ཅིག་མེ་ཆི་བྱེད་དགོས་བསམ་སོང་། འདི་ཨེ་རིང་འདི་དེ། ཨེན་ཊིག་ལུག་ལ་ཡོད་རེད། འདི་ཡིན་ན་ཨོ་རི་ཇི་ནལ་གཡུ་རེད་རོ། འདི་ཚོ་འགྲོ་ཡོད་ན་གཉིས་ཀྱི་འདི་རེད། སིལ་ཝར་ལ་གོལ་ཌི་པི་ལེ་ཊི་བྱེད་རྒྱུ་རེད་རོ། ད་ང་ཚོ་ཡིན་ན་གང་ལ་ན་གན་རྒྱ་བཙོང་བ་གཅིག་པུ་མི་འདུག་འདི་རེད་དོ། ག་ལ་བར། ད་ཕྱི་རྒྱལ་བཏང་ཡ་ལ་སེ་རིན་བཏང་ཆོག་མ་ར། སོ་འདི་བྱས་ནི་རང་ཚོ་ཨོ་ཌར་བྱེད་དུས་འདི་ཚོ་རོ་ཡིན་ན་འགྲོ་གི་རེད། སོ་འདི་ལུགས་དེ་ཡོད་ང་ད་དཔེ་གནང་རོགས། ཨེན་ཊིག་ལུག་ད་ཡོད་གནང་རོགས་ཞེས་ད། ཨ་ནི་མཉམ་དུ་འདི་ཚོ་རོ་ཡིན་ན་ཀྲབ་ཀྲབ་ཏག་ཏག་བཟོས་ཤོག་ཁ་ཤས་དཔེ་སྦོམ་པོ་དང་ཨམ་ཅོག་ནང་མ་འཛུལ་དེ་འདྲ། ཡ་ད་ད། སྙིང་རྗེ་མོ་མི་འདུག་ཉི་མ་ཉི་མ་གི་ལུགས་དེ་ཡོད་རེད་ཡོ། ང་ཡང་དེ་རྙིང་པ་དེ་འདྲ་གི་ཨེ་ལི་གེན་ཊི་ཚ་བོ་མཐོང་གི་འདུག་ཡང་ང་ཚོ་གི་སོ་སོ་གི་ད་དམིགས་བསལ་ང་གཡུ་དེ་ག་བོ་རོ་ཞུ་རེད། ད་རང་ད་དང་ཀ་ལར་དེ་ཚོ་ཡག་པོ་ད་དོ་ཡག་དེ་དེ་གཡུ་དངོས་གནས་དོ་ཡག་དེ་རེད། And then silver ལ་གོལ་ཌི་པི་ལེ་ཊི་བྱེད་རྒྱུ་རེད། ཡེབ། ར། ད་སྙིང་རྗེ་མོ་ད་དེ་བྱས། ངས་རང་ཚོར་འདི་ཚོ་ཚང་མ་སྟོན་དགོས་བསམ། འདི་ཚོ་རུ་ཨོ་ཌར་ལེན་གྱི་ཡོད་རེད། འོ་དེ་ལན་པ་འདི་ཚོ་ཨོ་ཌར་ལེན་ཡིན། རང་ཚོ་ཧ་གོ་ངེས་འགྲོ་ན་ང་ལ་ཨིན་སི་ཊ་གྷ་རམ་དང་ད་ལྟ་དེ་ཡུ་ཊུབ་ཀོ་མེན་ཊི་ལ་བྲིས་ན་འགྲིག་གི་རེད། ཨ་ནི་དེ་ལ་ང་ཚོ་གི་འབྲེལ་བ་བྱེད་ཤོག་ར། And then ད་འདི་ང་རང་གི་སའི་ཛི་བྱེད་དུ་འགྲོ་བྱེད་རྒྱུ་ཏག་ཏག་འདུག And འདི་སའི་ཛི་ཆེ་དགོས་ན། དོ་འདི་པིན་ཆེ་ཡོད་རེད། ཀམ་པེ་རིང་། ཨ་ནི་འདི་ག་རེ་རིང་ང་པོ་ནི་ཡོད། ད་ཁ་ཤས་ཏིས་རིང་པོ་ཏིས་ཆེན་པོ་རང་ནང་འགྲོ་གི་འདུག་ན། དེ་རྡོ་རྗེ་ཀ་ནི་བཟོ་རྒྱུ་འདི་ཚོ་ཚང་མ་ཧེན་མེཌ་གི་བཟོ་རྒྱུ་རེད། འདི་ཚོ་བཟོས་ར་དེ་འདྲ་ཕྱིན། ཡང་ཡང་སྙིང་རྗེ་མོ་འདི་ཆེན་པོ་འདི་ཆུང་བ་དེ་རེད། འདི་ཆེ་དེ་རེད། ཨོ་ཀེ། ད་གན་རྒྱ་ད་གསེར་ཉོས་ནི་གསེར་དཔེ་གོང་ཆེན་པོ་ཆགས་ཤག་གོང་འཕར་འདུག་སོ་དོ་དང་འདི་ཚོ་ལ་བྱུང་མ་མ་འོངས་པ་རང་ཚོ་ཡང་འདི་འདྲའི་ལ་ཨིན་ཝེ་སི་ཊི་བྱེད། འདི་ནས་ཡང་ང་ཚོ་གི་གསེར་དང་ཨིན་ཊ་རེ་སི་ཊི་བཟོས་ར། ཨོ་ཀེ། དེ་ངས་ཅིག་ཕུད་ཤོག་སོ་མུ་ཏིག་མཉམ་དུ། དེ་ཚོ་ནང་མུ་ཏིག་ཡག་དེ་ཀ་ལར་མ་ལོག་ཡོད་དེ་རེད་ར། མུ་ཏིག་མཉམ་དུ་གཡུ། དེ་ག་འདྲའི་སྙིང་རྗེ་མོ་འདུག་ར། ཌི་ཛའིན། སིམ་པལ་ཇུ་ཝེ་ལི་རི་ཆུང་ཆུང་ལ་ཡིན་པ་ཆེ་ལ་ཡང་ཨེ་ལི་གེན་ཊི་མཐོང་ངེས་བྱོས། མུ་ཏིག་དེ་ནེ་ཅུ་རལ་མུ་ཏིག་རེད། ཨོ་ཌི་བལ་གི། སྙིང་རྗེ་མོ་མཐོང་ད། ཕྱུ་པ་སྒང་ལ་འདི་ཚོ་མུ་ཏིག་དང་འདི་དཔེ་ཀམ་བི་ནེ་ཤན་ཡག་པོ་ཡོད། ཨོ་ཀེ། འདི་མཉམ་དུ་མེ་ཆིང་། You can wear this again. And འདི་ཡི་ཁོ་ན་རེད། འདི་སྙིང་རྗེ་མོ། འདི་ཡང་འདི་དེ། འདི་སིལ་ཝར་རང་བྱས། ཌི་ཛའིན་དཔེ་སྐད་སྐད་ཚོར། ཨ་ནི་ཞིག་འདི། སིམ་པལ་ཡིན་པ་ཅིག་ལ་ཡང་ཡིན་མདོག་པོ་མཐོང་བ་བྱོས། ད་དེ་ཚང་མ། དེ་ཚོ་རོ་ན། འདི་ཚང་མ་འདི་རེད་ཡོ། ཊར་ཀོ་སི་ཐུ་ཨོ་རི་ཇི་ནལ་རང་རེད་ཡོ། དེ་སྙིང་རྗེ་མོ་ད། ཡ། ཌི་ཛའིན་འདི་སོ་སོ་ཡི་ག་རེ་སྤྲད་ནས་ང་ཚོ་བཟོ་གི་རེད་ཡོ། ཇསི་ད་ང་རང་གི་སྟོན་སྟངས་བྱས་ར་ང་ཡང་འདི་འདྲའི་དང་མུ་ཏིག་དང་འདི་འདྲའི་མཉམ་དུ་གོ་སྙིང་རྗེ་མོ་ད། ཡ། ཨ་ནི་ང་ཚོ་མཉམ་དུ་གཡུ་འདི་འདྲའི་ཁོ་ན་ཏིས་ཅིག་གདོང་པ་ལ་གློ་མང་ལས་ཡོད་རོ་ཞིག་གཏོང་ང་། ཡ། ཨོ་ཁེ། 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 དེན་ཆབ་ཆབ་ད་ང་ཚོ་ད་ལྟ་ནམ་རྒྱུན་ཊེ་ཌི་ཤ་ནལ་ང་ཚོ་འདི་ད་གོན་ངེས་ད་འདི་ད་འདི་རོ། ང་ཚོ་ཆབ་ཆབ་འདི་གཅིག་པོ་གོན་གྱི་ར། འདི་ཡིན་འདི་གོན་འདི་མགོ་ལ་གོན་བྱེད་ཀྱི་ར་ཆབ་ཆབ། ད་འདི་ཚོ་རོ་ནི་ཆེན་པོ་འདུག་ཊེ་ཌི་ཤ་ནལ། ད་འདི་ད་མང་ཆེ་ཧ་གོ་གོ་བ་ར་ར། འདི་ཚོ་རོ་ཡིན་ན། ཨོ་ཁེ། ཨ་འདི། ད་འདི་གི་ཝར་ཤན་ཆུང་བ་ལ་ང་ཚོ་གི་འདི་མཉམ་དུ་ངེད་ཀྱི་ང་རང་གི་ཚོམ་སྟངས་ལ་འདི་མཉམ་དུ་དེ་འདི་ཡིན་འདྲའི་གཡུ་རུ་བཟོ་ར་འདི་གི་ཚོམ་འདི་ཁའུ་རུ་བྱས་ནས་ཡིན་འདྲ་བཞིན་སེཊ་གོན་ཡ་ར། ད་ངས་ཅིག་གོན་སྟོན་བ་འདི་ང་འདི་དཔེ་གནང་རོགས་མཐོང་སོང་ཡ་ཅིག་ཡ། ཀམ་བི་ནེ་ཤན་ལ་འོ་ར་གི་ཌི་ཛའིན་ལ་འོ་ར་གི། སོ་ལའིཀ་མི་གཞན་པ་གི་ཆང་ས་འགྲོ་ཡ་ན་མ་ནང་ཚོ་གོན་འགྲོ་ཡ་ཡོད་རྒྱུ་ཡ། ད་མི་གི་ཕང་ཤན་དང་ཡིན་འདྲ་རང་ཚོ་འདི་འདྲའི་གོན་འགྲོ་ཡ་ཡོད་རྒྱུ་འདི་འདྲའི་སིམ་པལ་ལ། ལུགས་ཨེ་ལི་གན་ནང་འགྲོ་མཐོང་ཡོད་ཅོ། རྒྱན་ཆ་གོན་རྒྱུ་བྱས་ཡང་གོན་རྒྱུ་དེ་ནི་སྙིང་རྗེ་མོ་གོན་ཡོད་ཅོ། འདི་ཏིས་ཆེ་དོ། ཡ། ཨོ་ཁེ། འདི་མའིག་འདི་ཌིས་ཊརབ་བྱེད། དེ་ཅིག་ཨོ་ཁེ། ལག་པར་འཇུ་ཤོག་རོ། འདི་འདྲའི་ཆེ་ས། དེ་སྙིང་རྗེ་མོ་མི་འདུག་འདི་ཆབ་ཆབ་འདི་དེ། ཆབ་ཆབ་འདི་མོ་འདི་སྙིང་རྗེ་མོ་སུ་མི་འདུག་ཡ་འདི་ཨོ་ཁེ། དེ་ལ་གོན་རེད་ལ་གོན་འདུག་ཁྲུས་ཀྱི་ཁོག་གོན་འདུག་ཨོ་ཁེ། ཐུ་ར་ར་ཧ་ར་འདི་ཡོད་ར། འདི་བཞིན་གོན་འདུག་སེཊ། ཡ་ཨིན་འདི་གོན་ན་ད་རུང་ཨོ་ཁེ། འདི་ཐུ་ར་ཡིན་སེ། ཨོ་རེད་ད་དེ། ཨིན་འདྲ་སོང་ག་ནས་ཡིན་ཅི་མོ་དེ། སིམ་པལ་མི་འདུག་ད་ནམ་རྒྱུན་རོ་ཁའུ་ཆེན་པོ་ཆེན་པོ་ཁའུ་ཆེན་པོ་ཆེན་པོ་རོ་ཡོད་ར། ད་དེ་ཡང་ཁའུ་ཆུང་ཆུང་བྱས་དེ་སྙིང་རྗེ་མི་འདུག་འདྲེ་རོ་ཁའུ་དེ། ཊེ་ཌི་ཤ་ནལ་ལུག་ཡོད་བྱས་ཨེ་ལི་གན། ཡ། ཨ་ནི་འདི་སེཊ་འགྲོ་ཅིག་ཁའུ་བྱུང་། ཨོ་ཁེ། ཨམ་ཅོག་སྟོང་པ་འགྲོ་ཆ་ཟེར་ངས་ཨམ་ཅོག་འདི་ཡང་བསྐྱར་ཁྱུ་བཞག་ར། འདི་ཟེར་ནང་རོ་ཡོད་འགྲོ། ཡ། ད་ད། ནང་འགྲོ་ཟེར་རང་སོ། ད་ང་ཨིན་དེ་འགྲོ་ཏིས་ཡུ་ནིག་འགྲོ་བྱས། ཨོལ་སི་ཊའིལ་འགྲོ་བྱས། ཡང་སིམ་པལ་བྱས་ཨེ་ལི་གན་བྱས་ཨ་ནི་ཅིག་གའུ་འགྲོ་ད་དེང་སང་གའུ་འགྲོ་དེ་ནི་སུ་ད་སེར་ཞུ་འགྲོ་ད་ད་དེ་ནི་མེད་བྱས། དེ་ཏག་ཏག་ལ་བྱས་ཨ་ནི་ཚང་མ་ཡིན་ཅ་ལག་ཚང་མ་ནེ་ཅུ་རལ་བྱས། སྙིང་རྗེ་མོ་མི་འདུག་ང་དེའི་སེཊ་དེ་ནང་འགྲོ་བྱུང་སོ། རང་ཚོ་ནང་འགྲོ་སེ། ཨ་ནི་ཡང་དེ་ནས་ནང་འགྲོ་ན་དེ་འདྲའི་འགྲོ་སོ་སོ་ཡི་ཌི་ཛའིན་སྟོན་རེད་ཡ། ཌི་ཛའིན་ག་རེ་བཀོད་ལ་ནས་ང་ཚོ་སུ་ཡོད་རེད་ཡ། སེམ་པལ་འགྲོ་ཅིག་པར་ཁུར་ན། ཡ། ཨོ་ཁེ། ཨ་ནི་ཡ། ནེག་སི་ཊི་དེ་ལ་མུ་ཏིག་ཡོད་རོ། དེ་ཚོ་རོ་ཡིན་ན་མུ་ཏིག་ནེ་ཅུ་རལ་ཝ་ཊར་པརལ་རེད་རོ། ད་སའི་ཛི་ཆེ་ཆུང་བ་ཚང་མ་ཡོད་རེད། ཨ་ནི་རང་ཚོ་གི་ག་རེ་ཌི་ཛའིན་བཟོ་ནས་ང་ཚོ་འདི་ནང་བཟོ་རོ། ད་དེ་ལ་གཡུ་བླུགས་བཟོ་ན་རེད། ཇེཌ་བླུགས་ན་རེད། ག་རེ་བཟོ་ན་རེད། དེ་བཞིན་ངས་སྟོན་ཡ་དེ་དེ་ཡིན། And then འདི་ཀ་ལར་དེ་དཔེ་སྙིང་རྗེ་མོ་ཞིག་ཝ་ཊར་པརལ་འདི་ཀ་ལར་པིང་པིང་རུ་ཆུ་ཀྲོན་ཆུ་འོ་དེ་ཨོ་ནེ་ཅུ་རལ་དེ་རེད། And then this is so beautiful. འོ་ནི་སྙིང་རྗེ་པོ་དཔེ་ཀ་ལར་དཔེ་ཡུ་ནིག་ཡོད་རེད། འདི་ཚོ་རུ་ནི་ཨོ་རི་ཇི་ནལ་རང་རེད། ཀ་ལར་ཕེ་ཌི་འགྲོ་ཆེ་མ་རེད་ཡ། ཨོ་ཁེ། རྗེས་དེ་ལ་ཅིག་ཡོད། རྗེས་དེ་ག་ལ་རེད། འབར་མ་གི་རང་རེད། མ་ཡན་མར་གི་རང་རེད་རོ། ནེ་ཅུ་རལ་རེད། ཐོ་རེད། ད་ཐོ་དངོས་གནས་ཀ་ལར་དེ་ཡང་ང་ཇེཌ་ཀ་ལར་དང་ཇེཌ་ལ་ཀ་ལར་མང་པོ་འདུག་ཡ། ཇེཌ་ཡང་ལྗང་གུ་དེ་འདྲའི་རུ་གནང་རུ་མཐོང་གི་འདུག་དེ་ཀ་ལར། ཡ། སོ། ཚང་མ་རང་མོ། དེ་གི་ངེད་ཀྱི་ང་ཚོ་གི་དེ་མེ་ཆིང་འགྲོ་བྱས་ནས་ང་ཚོ་གི་དེ་ཁ་ཨེ་རིང་དེ་འདྲའི་བཟོ་བཞག་ད། དབུས་མི་ག་ནས། དེ་འདྲའི་སེཊ་འགྲོ་བྱས། So it looks ནང་འགྲོ། སོ་ད་ལྟ་དེ་ཚོ་རུ་ཡིན་ན་ད་ལྟ་ཏིས་ཅིག་དར་དེ་འདུག་ཡ། དེ་ཚོ་རུ་ཡིན་ན་ང་དཔེ་མུ་ཏིག་དང་ཡུ། སོ་ད་ལྟ་ངེད་ཀྱི་ཉུང་ཉུང་ཅིག་ཁྱེར་ལོས་མ་འོངས་པ་ད་རང་ཚོ་ཡི་ད་ངེད་མཉམ་དུ་ཆུ་བ་མཉམ་དུ་ལ་དེ་འདྲའི་རུ་ཉུང་ཉུང་ཅིག་ཅ་ལག་གསར་པ་སྟོན་འགྲོ་ཐབས་ཤེས་ཞུ་ཡོད་ར། ཨ་ནི་ཡིན་ནའི་ཇེ་ནུ་ཝིན་བྱས། ཡག་པོ་བྱས། རི་ཛི་ནེ་བལ་བྱས། ཏག་ཏག་བྱས། ཨ་ནི་མ་འོངས་པ་ག་ལ་ན་ད་ང་ཚོ་འདི་ཚོ་རུ་ཡིན་ན་སོ་སོ་རྒྱན་ཆ་ར། ཨ་ནི་ང་ཚོ་བུ་མོ་ལ་ཡ་ད་རྒྱན་ཆ་ག་རེ་ཡོད་ན་ད་མི་འདུག་ཡ། སོ་ཡང་ང་རུ་ཡིན་ན་འདི་གོ་རུ་ཇི་ཡོ། ཡ་ཨ་ནི་ཏན་ག་བོ་འདི་གོན་ཚར་ནས་དེ་ད་འདི། འདི་འདྲ་བྱས་ནས་གོན་ནི། Yeah. So that's bridal, perfect bride གི་ལུག་འགྲོ་ཆེ་དེ། ཡ་ང་ནི་ཨ་ནི་འགྲོ་ཞིག་གོན་ཏེ་སིམ་པལ་མིག་གི་ཆང་ས་ལ་འགྲོ་ན་པ་འདི་འདྲའི་འགྲོ་གོན་འདྲ་སྙིང་རྗེ་མོ་ད། ཡ། ཨོ་ཁེ། ད་དེ་རིང་ང་ག་རེ་བི་ལོག་ཉུང་ཉུང་ཅིག་མ་གཏོགས་མེད་ཡོ། ངེད་ཀྱི་ཁ་ལ་འདི་ཚོ་རུ་ཡིན་ན་ང་སི་ཊར་ཊིང་བྱེད་ཀྱི་ཡོད་ར། རང་ཚོ་ལ་ངས་སྟོན་ཡ་དེ། ད་དེ་འདྲ་དེ་འདྲའི་ལས་ཀ་ཅིག་བྱེད་ཀྱི་ཡོད། རང་ཚོ་ཡང་ནང་འགྲོ་ན་ཨ་ནི་ཨིན་སི་ཊ་གྷ་རམ་ལ་དཔལ་འཛོམས་མཆོད་པ་རང་ཚོ་ཨ་ནི་ཨོ་ཌར་བྱེད་རོགས་གནང་ར། སྐད་ཆ་དྲིས་ཡིན་ན་རེད། པ་རའི་སི་ཡིན་ན་རེད། ག་རེ་ཡིན་ན། ད་ལྟ་ངེད་ཀྱི་ཇེཌ་ཏིས་ཅིག་བྱས། གཡུ་ཏིས་བྱས། མུ་ཏིག་དང་ཏིས་བཟོ་རྒྱུ་རུ་བྱས། འདི་འདྲའི་འགྲོ་བ་ཞིག་ཏིས་ཉུང་ཉུང་ཞིག་སྟོན་ཡོད། ཅ་ལག་མ་འོངས་པ་མང་པོ་མང་པོ་སྟོན་གྱི་ཡིན་ར། ཨ་ནི་ལྟ་གི་ལྟ་གི་བྱེད་ད། ཨ་ནི་ཨེ་རིང་འདི་འདྲའི་པ་ནི་སྙིང་རྗེ་མོ་འདི་ད་ཊོབ་འགྲོ་འདི་འདྲའི་ཊོབ་བྱས། འདི་ཚང་མ་ག་རེ་སིལ་ཝར་ལ་གོལ་ཌི་པི་ལེ་ཊེཌ། ཁ་ལ་ཨམ་ཅོག་ཁ་ཤས་ལ་ཨེ་ལར་ཇི་ཡོད་ལབ་མཁན་དང་ནོར་མལ་འགྲོ་འདི་ཉོས་ན། ཨ་ནི་འདི་ཚོ་ཡང་སིལ་ཝར་ལ་གོལ་ཌི་པི་ལེ་ཊེཌ་རེད་ར། ད་ལྟ་ངས་ཨེ་རིང་འདི་ཚོ་གཉིས་ཊོབ་དེ་འདྲ་ཅུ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 ་དེ་འདྲ་ཡོད། ད་དེ་ཚོ་ཡི་ཆ་ཆ་ཆ་དེ་འདྲ་ཡོད། འོ་དེ་འདྲ་འགྲོ་ཡོད། གཡུ་དེ་ཚོ་ཡིན་ན་པ་ནི་ནེ་ཅུ་རལ་བྱས། མུ་ཏིག་འགྲོ་ཡིན་ན་པརལ་སི་དེ་ཝ་ཊར་པརལ་བྱས། ཨོ་རི་ཇི་ནལ་དང་དེ་ཚོ་ཡིན། ཅ་ལག་བེད་སྤྱོད་བཏང་རྒྱུ་རེད་ཤག་ཨོ་ཁེ། ཡབ་ཨ་ནི་ད་ལྟ་ད་ང་ད་ལྟ་ག་རེ་ད་ལྟ་དེ་ཆུ་བོ་ཤ་ད་ལ་རུ་ཆི་དེ་ཨོ། ད་ཡིན་དེ་རུ་ཞི་རེད། ངེད་ཀྱི་ཝོག་སི་ཊེ་ཤན་ལ་འོ་རེད། ངེད་ཀྱི་ལས་ཀ་བྱེད་ས་ལ་འོ་རེད། དེ་ཚང་མ་ཡིན་དེ་རུ་ཞི་དེ་ཟེར་ཆི། ཨོ་ཁེ། And then རང་ཚོ་དེ་བི་ལོག་ལ་མཐོང་ཡོད་རེད། And then ད་གི་ད་གི་ཅི་ཅ་ལག་འདི་གི་ཡོད་ནི་ཨོ་ཌར་བྱེད་རོགས་གནང་། And then དེ་རིང་གི་བི་ལོག་དེ་ག་རང་ཡིན། And thank you so much for watching my vlog ར། རྒྱབ་སྐྱོར་ཞུ་ཡག་པོ་གནང་སོང་། ཨ་ནི་ཨོ་ཌར་གང་མང་མང་བྱེད་རོགས་གྱིས། ཨ་ནི་དཔལ་འཛོམས་མཆོད་པ་ལ་ཕོ་ལོ་བྱེད་མེད་ན་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་གྱིས། ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། ལགས་སོ། And then thank you. བཀྲ་ཤིས་བདེ་ལེགས། Bye.